ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་སྦྲགས་ནས་ནི། ད་དེ་རིང་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་གོ་སྒྲིག་གི་འོག་ནས་2021ལོ་གི་གལ་གནད་དང་ཨ་ནི་མི་མང་གི་འགན་ཁུར་དེའི་སྒང་ལ་ཡ། ད་ཅིག་སོ་སོ་གི་བསམ་ཚུལ་ཅིག་ཞུ་ཡ་ཡིན། ད་2021ལོ་འདྲ་ཞིག་ཡིན་པས་ན་ད་ང་ཚོ་གི་ཅིག་བཙན་བྱོལ་བོད་མིའི་གི་ལོ་རྒྱུས་ཀྱི་ཁྲོད་ཀྱི་ཅིག་ལེའུ་གསར་བ་ཅིག་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་ང་ཚོ་ལོ་འདིའི་གི་ནང་ལ་ཡ་ཨ་ནི་ཅིག་སོ་སོའི་ཆབ་སྲིད་ཀྱི་དབུ་ཁྲིད་དེ་འོས་འདེམས་བྱེད་ཡག་གི་ལོ་ཅིག་ཆགས་ཀྱི་ཡོད་རེད། ད་འདིའི་གི་ཅིག་དམངས་གཙོ་གི་ལམ་སྲོལ་གྱི་ཐོག་ནས་སོ་སོ་གི་ཆབ་སྲིད་ཀྱི་དབུ་ཁྲིད་འདེམས་ཡག་གི་གལ་ཆེན་པོ་གི་རྩ་ཆེན་པོ་གི་འགྲོ་སྟངས་འདི་འདྲ་བོ་ཞིག་མཚོན་པ་ཡིན་ན་ནི་རྒྱལ་བ་ཡིད་བཞིན་ནོར་བུས་ང་ཚོ་ལ་ཅིག་གསོལ་རས་གནང་བཞག་པ་ཅིག་ཆགས་ཀྱི་ཡོད་རེད་ལ། འདི་གསོལ་རས་གནང་སོང་ཟེར་ནས་ང་ཚོ་གི་ཅིག་འོས་འཕེན་པ་ཙམ་མ་ཡིན་པ། དེ་ལ་ཡ་ཅིག་འགན་ཆེན་པོ་ཅིག་འཁྱེར་དགོས་ཡ་དེ་ཡང་རང་བཞིན་གྱིས་ང་ཚོ་བོད་མི་ཚང་མ་ལ་འཁྲི་བསྡད་པའི་གི་འགན་ཅིག་ཆགས་ཡོད་རེད། ད་དཔེ་བཞག་པ་ཡིན་ན་ང་ཚོ་ཅིག་བཙན་བྱོལ་གྱི་ལུང་པའི་ནང་ལ་ཡ་བོད་མི་བསྡོམས་པས་གི་འབུམ་གཅིག་དང་ཁྲི་ལྔ་གི་སྐད་ཆ་བཤད་ཀྱི་ཡོད་རེད། ད་དེ་བསྡོམས་འབོར་གྱི་སྒང་ནས་བལྟས་པ་ཡིན་ན་ཧ་ཅང་གི་ཉུང་ཉུང་ཅིག་རེད་དེ། ཡིན་ན་ཡང་དོན་དངོས་ཀྱི་ང་ཚོ་གི་ཆབ་སྲིད་ཀྱི་ལམ་ལུགས་ཀྱི་འགྲོ་སྟངས་དེ་ལ་ཅིག་བལྟས་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ། མི་རིགས་56དང་མི་འབོར་དུང་ཕྱུར་ད་ད་ལོ་འདྲ་བོ་ཞིག་ཡིན་ན་དུང་ཕྱུར་14ཡོད་ཟེར་བ། ད་དེ་འདྲའི་གི་མི་འབོར་ཅིག་ལ་ཡ། སོ་སོ་གི་ཆབ་སྲིད་ཀྱི་དབུ་ཁྲིད་དེ་འདེམས་དགོས་བྱུང་ན། མི་མང་དཀྱུས་མ་ཅིག་ལ་ཡ་འོས་གཅིག་འཕེན་ཡག་གི་ཐོབ་ཐང་ཡོད་མ་རེད། ཡིན་ན་ཡང་ང་ཚོ་བཙན་བྱོལ་གྱི་སྦ་ར་སྒང་དེ་ལ་སོ་སོ་གི་དབུ་ཁྲིད་དེ་སོ་སོ་གི་འདེམས་ཐུབ་ཡག་གི་ཐོབ་ཐང་ཆ་ཚང་ཡོད་པ་དེ་ང་ཚོ་གི་འགན་འཁྲི་དང་ལྡན་པའི་ཐོག་ནས་འདེམས་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ལ། དེ་གལ་ཆེན་པོ་ཡིན་པ་ནང་བཞིན་གྱི་འདིའི་འཐབ་རྩོད་ཀྱི་ཡང་ཧ་ཅང་གི་གལ་གནད་ཆེ་བའི་གི་དཀྱོགས་མཚམས་འདྲ་བོ་ཅིག་ལ་ཆགས་བསྡད་པ་རེད་བསམ་གྱི་འདུག་ད་དེ་སྤྱི་བཏང་གི་འཐབ་རྩོད་ཟེར་དུས་ཨ་ནི་ཞིག་རྣམ་གྲངས་དང་ངོ་བོ་དབྱེ་བ་མང་པོ་ཞིག་ཡོད་རེད། ཡིན་ན་ཡང་ངས་དེ་རིང་གཙོ་ཆེ་བ་དེ་ཉེ་ཆར་རང་རྒྱ་ནག་པེ་ཅིང་ལ་ཡ། ད་རིང་28དང་29ལ་ཡ། ཨ་ནི་པེ་ཅིང་ལ་ཡ། བོད་ཀྱི་ལས་དོན་སྐོར་གྱི་ཚོགས་འདུ་ཐེངས་བདུན་པ་ལ་ཅིག་འཚོགས་པ་དེ་དང་འབྲེལ་ནས་ད་ང་རང་གིས་ཅིག་གནད་དོན་ཆེན་པོ་གཉིས་ཀྱི་སྒང་ལ་ཡ་ཅིག་ཞུ་ན་བསམ་སོང་། དེའི་ནང་ནས་ད་དང་པོ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ཚོགས་འདུ་དེའི་གི་ཐོག་ལ་ཡ་རྒྱ་ནག་གི་སྲིད་འཛིན་འགོ་ཁྲིད་ཞི་ཅིན་ཕིང་གིས་བོད་བརྒྱུད་ནང་བསྟན་དེ་ཀྲུང་གོ་ཅན་དུ་བསྒྱུར་དགོས་ལབ་ཀྱི་སྐད་ཆ་དེ། བོད་བརྒྱུད་ནང་བསྟན་དེ་ཀྲུང་གོ་ཅན་དུ་བསྒྱུར་བ་ལ་སྐུལ་འདེད་གཏོང་དགོས་ལབ་དེ་གི་སྐད་ཆ་དེ། ཨ་ནི་སྤྱི་བཏང་གི་ང་ཚོ་ཅིག་ཉན་བསྡད་པ་ཡིན་ན་ངོ་བོ་ཙམ་གྱི་ཅིག་འགྱུར་བ་ཙམ་མ་གཏོགས་ཅིག་གི་དེ་ལ་ཅིག་ཧ་ཅང་གི་གནད་འགག་ཆེན་པོ་ཅིག་མེད་པ་བཟོ་འདྲ་ཅིག་མཐོང་གི་ཡོད་རེད། ཡིན་ན་ཡང་དོན་དངོས་སུ་ཕར་ཅིག་དེད་ནས་ང་ཚོས་དོན་དངོས་སུ་ཀྲུང་གོ་ཅན་ཟེར་བ་གི་བོད་བརྒྱུད་ནང་བསྟན་དེ་ག་འདྲ་ཅིག་ཡིན་རེད་ཟེར་ནས་ང་ཚོས་ཅིག་བལྟས་པ་ཡིན་ན། དེ་ང་ཚོས་ལྟ་དགོས་ན་ཧ་ཅང་གི་ལྟ་སླ་བོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་དེ་ག་འདྲ་དེ་ག་རེ་བྱས་ནས་ང་ཚོ་ཅིག་ལྟ་བདེ་བོ་ཆགས་རེད་ཟེར་བས་ན། འདས་པའི་གི་ལོ་རྒྱུས་ཀྱིས་ང་ཚོ་ལ་བདེན་དཔང་དང་ར་སྤྲོད་མང་པོ་ཅིག་བྱས་ཡོད་རེད། དཔེ་བཞག་པ་ཡིན་ན། བོད་ནང་གི་བོད་མི་ལས་བྱེད་ཅིག་ཡིན་པ་ཡིན་ན། སོ་སོའི་ནང་ལ་ཡ་སོ་སོའི་རྩ་བའི་བླ་མའི་གི་སྐུ་པར་སྒྲིག་གཤོམ་བྱེད་ཆོག་གི་མ་རེད། ནང་ལ་མཆོད་བཤམ་བྱེད་ཆོག་གི་མ་རེད། དགོན་པ་ལ་འགྲོ་ཆོག་གི་མ་རེད། གསུང་ཆོས་ཞུ་ས་ལ་འགྲོ་ཆོག་གི་མ་རེད། གལ་སྲིད་འགྲོ་བ་ཡིན་ན་རྒྱ་ནག་གི་ཁྲིམས་སྒྲིག་དང་འགལ་བསྡད་ཡོད་ཟེར་བ་རེད་ད། དེ་ནང་བཞིན་གྱི་ང་ཚོ་ཅིག་ད་ལྟ་བོད་ནང་ལ་ཡ་ཅིག་གཞོན་སྐྱེས་མང་པོ་ཅིག་གི་ནང་ཆོས་ལ་ཡ་དོ་སྣང་བྱེད་ཡ་དང་སོ་སོའི་རིག་གཞུང་ལ་ཡ་དོ་སྣང་ཆེན་པོ་ཅིག་ཡོང་གི་ཡོད་པའི་སྐབས་དེ་ལ། གུང་སེང་སྐབས་ལ་སྤུ་གུ་ཚོ་དགོན་པའི་ནང་སོང་ནས་སློབ་སྦྱོང་བྱས་པ་ཡིན་ན། ཕ་མས་འགན་འཁྱེར་དགོས་ཡོད། ཕ་མ་ལ་ཉེས་བརྡ་བཏང་གི་ཡིན། དགོན་པའི་ངོས་ནས་སྤུ་གུ་ཚོ་ལ་ཡ་གུང་སེང་སྐབས་ལ་ཡ་ཅིག་ཟུར་ཁྲིད་བྱས་པ་ཡིན་ན། དེ་ཁྲིམས་འགལ་ཡིན། ད་དེ་ཚོ་ཅིག་ཀྲུང་གོ་ཅན་གྱི་བོད་བརྒྱུད་ནང་བསྟན་ཟེར་བ་དེ་ག་འདྲ་ཅིག་རེད་ཟེར་བས་ན། ད་དེ་ཆགས་བསྡད་ཡོད་རེད། ད་དོན་དངོས་བཤད་པ་ཡིན་ན། དེ་འདྲ་ཅིག་ཡིན་དུས་ཨ་ནི་ང་རང་གི་ངོས་ནས་བལྟས་པ་ཡིན་ན་དེ་ཧ་ཅང་གི་ཛ་དྲག་པོ་དང་ཚབས་ཆེན་པོ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ད་ལྟའི་གནད་དོན་དེ་ཚབས་ཆེན་པོ་རེད། ད་འདི་མ་འོངས་པའི་ཕུགས་ཀྱི་དམིགས་ཡུལ་དེ་གིས་ང་ཚོ་གི་བོད་བརྒྱུད་ནང་བསྟན་གྱི་རིག་གཞུང་རྩ་ཆེན་པོ་འདི་རྩ་མེད་གཏོང་ཡག་གི་སྲིད་ཇུས་ཅིག་རེད་གོ་ལབ་ནས་ང་ཚོས་བཤད་བསྡད་པ་ཙམ་གྱིས་ཕན་ཐོགས་ཡོད་མ་རེད་ད། ང་ཚོ་རང་དབང་ལུང་པ་ལ་ཡོད་བསྡད་པ་དེ་ཚོ་གིས་ག་རེ་བྱེད་ཐུབ་ཡ་འདུག་ང་ཚོ་གིས་ང་རང་གི་ལྟ་སྟངས་བྱས་པ་ཡིན་ན། རྒྱ་ནག་གཞུང་གི་སྲིད་བྱུས་ནག་པོ་དེ་ལ་ཡ། ང་ཚོས་ཁ་གཏད་100%གཅོག་ཐུབ་ཡ་གི་ནུས་པ་ཞིག་འདུག་བསམ་གོ་རེད་ངས། དེ་ག་འདྲ་ཞིག་འདུག་ལབ་ཡིན་ན། ང་ཚོས་གི་རྒྱ་ནག་གཞུང་གི་བོད་བརྒྱུད་ནང་བསྟན་དེ་རྩ་མེད་གཏོང་ཡ་གི་སྲིད་བྱུས་འདི་བཀག་དགོས་ན། རྒྱལ་ཁབ་གཞན་པའི་གི་འགོ་ཁྲིད་དང་གཞུང་ལ་ཡང་འབོད་སྐུལ་ཞུས་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་རོགས་བྱེད་ཟེར་ཡ་དེ་ལམ་ཀ་གཅིག་རེད། ཡིན་ན་ཡང་དེ་ལས་ཀྱང་གལ་ཆེ་བ་དང་ནུས་པ་ཆེ་བ་ཅིག་ཡོད་པ་དེ་ང་རང་ཚོ་གི་རང་དབང་ལུང་པའི་ནང་སླེབས་བསྡད་ཡོད་རྒྱུ་དེ་ཚོ་གི་སོ་སོ་གི་རྩ་ཆེ་བའི་གི་རིག་གཞུང་དེ་ལ་ཡང་ངོས་ཟིན་པ་ཙམ་མ་ཡིན་པ། དེ་ཧ་ཅང་གི་རྩ་ཆེན་པོ་རེད་ལབ་པ་ཙམ་མ་ཡིན་པ། སྐྱབས་མགོན་ཡིད་བཞིན་ནོར་བུས་རྒྱུན་དུ་ང་ཚོ་ལ་ད་བཀའ་སློབ་དེ་གནང་གི་ཡོད་པ། དཔེ་བཞག་པ་ཡིན་ན། ད་ནང་པའི་ཆོས་དང་ནང་པའི་ལྟ་གྲུབ་དང་ཚན་རིག་དེ། སྐྱ་སེར་ཕོ་མོ་རྒན་གཞོན་དབྱེ་བ་མེད་པའི་ཐོག་ནས་འདི་ལ་སློབ་གཉེར་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཟེར་ནས་ད་ང་ཚོ་ལ་དུས་རྒྱུན་དུ་གསུངས་བསྡད་ཀྱི་ཡོད་རེད། ང་ཚོའི་ངོས་ནས་ནི་སོ་སོ་གི་སྐད་ཡིག་རིག་གཞུང་དེ་བདག་པོ་རྒྱག་ཡ་ལ་འགན་ཅིག་རང་བཞིན་གྱིས་འཁྱེར་འཁྲི་བསྡད་ཡོད་རེད་ལ། དེ་བདག་པོ་རྒྱག་ཡ་ལ་མི་གཞན་ཅིག་ལ་སློང་མ་དགོས་པ། མི་གཞན་ཅིག་ལ་བརྟེན་མ་དགོས་པ། ང་ཚོ་ལ་ད་ལྟ་རྨང་གཞི་ཧ་ཅང་གི་མཐུག་པོ་ཅིག་ཡོད་རེད། དེ་རྒྱ་ནག་གཞུང་ལ་ཡ་ཁ་གཏད་གཅོག་ཡ་གི། ང་ཚོ་གི་སོ་སོ་གི་ཆོས་ལུགས་རིག་གཞུང་དེ་ལ་ཡ་བསླབ་པ་སློབ་གཉེར་བྱེད། སོ་སོ་བུ་ཕྲུག་ལ་ཡ་བསླབ་པ་སློབ་གཉེར་བྱེད་རྒྱུ་སྐུལ་འདེད་དང་དེ་འདྲ་བྱས་པས་ན་ཕྱོགས་གཅིག་ནས་ང་ཚོ་གི་སོ་སོ་གི་འགན་འཁྲི་ཅིག་ཏག་ཏག་འཁྱེར་ཐུབ་ཀྱི་ཡོད་རེད་ལ། རྒྱ་ནག་གཞུང་གིས་ཕ་གི་ལ་སྲིད་ཇུས་གཏིང་ནག་པོ་ཞིག་བཏིང་ཡོང་གི་ཡོད་པ་དེ་ལ་ཡང་ཁ་གཏད་གཅོག་དགོས་ན་མཆོག་ཏུ་གྱུར་པ་གི་ཐབས་ལམ་དེ་དེ་རེད་བསམ་གྱི་ཡོད་རེད་ངས། དེ་གཅིག་ཡིན། ཨ་ནི་གནད་དོན་གཉིས་པ་དེ་གང་ཡིན་ཟེར་བ་ཡིན་ན། ད་དེ་སྤྱི་བཏང་གི་བཤད་པ་ཡིན་ན་ད་དེ་གསར་བ་དང་དེ་འདྲའི་གང་ཡང་མ་རེད། ཡིན་ན་ཡང་ང་ཚོ་ཉེ་ཆར་རང་ལ་ཡ་ལོ་འདིའི་གི་སློབ་འགོ་དེ་ཡ་ཚུགས་པའི་སྐབས་དེ་ལ་རྔ་པ་ཁུལ་གྱི་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་ཅིག་རྒྱ་ཡིག་གཙོ་བོ་གཉེར་བའི་གི་སློབ་ཁྲིད་ཀྱི་ཐབས་ལམ་གཉིས་པ་ལབ་པ་ཅིག་དེ་འདྲ་ཅིག་ལག་བསྟར་བྱེད་དགོས་རེད། ལག་བསྟར་བྱེད་ད་ཐབས་ཤེས་བཏང་རེད་ད། དེའི་གི་ཐབས་ལམ་དེ་སྔོན་མ་2010་དེ་འདྲས་ནས་ང་ཚོ་གི་ཅིག་བོད་ཀྱི་ས་ཁུལ་ལ་ཡ་རྒྱ་ནག་གཞུང་གི་སྲིད་ཇུས་བཏིང་བསྡད་པ་གི་གཏིང་ནག་པོ་གི་ཡང་ང་ཚོ་སྐད་ཡིག་རིག་གཞུང་རྩ་མེད་བཏང་ཡག་གི་ཐབས་ལམ་གཅིག་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གི་སྲིད་ཇུས་དེ་བཏིང་ཡོད་པའི་སྐབས་ལ། འདི་ལོ་འདྲ་ཞིག་ཡིན་ན་ད་ལོ་གི་སློབ་འགོ་ཚུགས་པའི་སྐབས་དེ་ལ། བོད་ནང་གི་རྔ་པ་ཁུལ་གྱི་སློབ་གྲྭ་ཆུང་འབྲིང་གི་སློབ་ཕྲུག་རྒན་ལགས་རྣམ་པ། ལྷག་པར་དུ་སློབ་གསོ་གི་ལས་དོན་གཉེར་བསྡད་མཁན་གྱི་མི་སྣ། གནད་ཡོད་ཀྱི་མི་སྣ། དེ་ནང་བཞིན་གྱི་སྒྱུ་རྩལ་བ། རྩོམ་པ་པོ། དེ་འདྲ་མང་པོ་ཅིག་གིས་རྦད་དེ་ནུས་པ་མཉམ་དུ་སྤུངས་ནས་སྙན་ཞུ་རྒྱག་ས་སྙན་ཞུ་བརྒྱབ། རྩོམ་ཡིག་བྲིས་ས་རྩོམ་ཡིག་བྲིས། གཞས་ཚིག་རྩོམ་ས་གཞས་ཚིག་བརྩམས། དེ་འདྲ་བྱས་ནས་རྒོལ་ལན་སློག་པ་ལ་བརྟེན་ནས་རྒྱ་ནག་གཞུང་གི་ཐོག་མའི་གི་དམིགས་ཡུལ་ནང་བཞིན་གྱི་2010་ལ་ཡང་འགྲུབ་ཡོད་མ་རེད་ལ། 2020་ལོ་འདིའི་གི་ལོ་འགོ་དེ་ལ་ཡང་ འགྲུབ་ཐུབ་ཡོད་མ་རེད། ད་ལྟའི་ཆ་ལ་ཐོག་མའི་དམིགས་ཡུལ་ནང་བཞིན་འགྲུབ་ཡོད་མ་རེད། དེ་ང་ཚོ་གི་འཐབ་རྩོད་ཀྱི་གྲུབ་འབྲས་ཆེན་པོ་ཞིག་རེད་བསམ་གི་ངས། ད་དེ་བོད་ནང་འདྲ་བོ་ཞིག་མཚོན་པ་ཡིན་ན་ད་ལྟ་གི་སྐད་ཡིག་གཉིས་པའི་གི་སློབ་ཁྲིད་ཀྱི་ཐབས་ལམ་ལབ་ཡ་དེ། སྐད་ཡིག་ཙམ་གྱི་ཅིག་གནད་དོན་ཅིག་མ་རེད་དེ། དེ་ཆབ་སྲིད་ཀྱི་འཇུ་ཆེན་པོ་ཞིག་རེད། ང་རང་ཡིན་པས་ན་རྒྱ་ནག་དམར་གཞུང་གི་སློབ་གྲྭ་ལ་འགྲོ་མྱོང་རྒྱུ་མེད་ཅིག་ང་ཚོ་ཆུང་ཆུང་སྐབས་ལ་ཡ་འཛིན་གྲྭ་གསུམ་པ་བཞི་བ་ཟེར་དུས་ནས། ང་མེས་རྒྱལ་ལ་དགའ། ང་སྐར་ལྔའི་དར་དམར་ལ་དགའ་བོ་ཡོད་ཟེར་ཡ་གི་སློབ་ཚན་དེ་ཚོ་ངག་ཐོག་རྒྱུག་དགོས་ཡོད། དེ་སྤྱི་ཡོངས་ཀྱི་གྲངས་ཉུང་མི་རིགས་ཀྱི་སློབ་ཚན་ལ་དཔེ་གཏན་འབེབས་ཀྱི་འགྲོ་བསྡད་པ་ཅིག་རེད་མ་གཞི་ང་ཚོ་ཅིག་ཡང་ས་ཁུལ་ཅིག་ཁ་ཤས་ཅིག་འགྲོ་དང་ཡང་ན་ཅིག་བོད་ཀྱི་ས་ཆ་གཅིག་པུ་ལ་འགྲོ་དེ་འདྲ་མ་རེད། དེ་བྱེད་དུས་ཨ་ནི་ད་ང་རང་འདྲ་བོ་ཞིག་ཡིན་ན། རྒྱ་ནག་དམར་གཞུང་གི་སློབ་གསོ་དེ་འདྲའི་ཅིག་གི་འོག་ནས་འཚར་ལོངས་བྱུང་བ་རེད་དེ། ཡིན་ན་ཡང་ཕ་མ་བཀའ་དྲིན་ཅན་དང་དགེ་རྒན་རྣམ་པའི་བཀའ་དྲིན་ལ་བརྟེན་ནས་ཁོང་རྣམ་པའི་གི་མི་ཚེ་གི་ལམ་སྟོན་དང་ཁོང་རྣམ་པའི་གི་མིག་དཔེ་བཟང་པོ་དེ་ལ་བརྟེན། ད་ད་ལྟའི་ཆ་ལ་ཡིན་ན་ཨ་ནི་ཅིག་རང་དབང་གི་ལུང་པ་དེ་ལ་སླེབས། རྒྱལ་བ་ཡིད་བཞིན་ནོར་བུའི་ཞལ་མཇལ་གསུང་ཐོས། དེ་འདྲའི་གི་སྐལ་བ་བཟང་པོ་ཅིག་བྱུང་བའི་སྐབས་ལ། ད་ད་གཟོད་སོ་སོ་གི་ཤ་དང་རུས་པའི་ནང་ལ་ང་བོད་མི་ཅིག་ཡིན། ངའི་བོད་མི་རིགས་ཀྱི་ལས་དོན་ཆེ་ཕྲ་ག་འདྲ་ཅིག་ཡིན་ནའང་ང་འགན་འཁྱེར་ཡག་གི་འོས་འགན་ཅིག་ཡོད་བསམ་པའི་གི་གར་སོ་སོ་སོ་ལ་ཅིག་འདུ་ཤེས་དེ་ཤ་དང་རུས་པའི་གསེང་ལ་ཡང་འཐུམ་བསྡད་པ་དེ་འདྲ་རེད། འདི་ང་ཚོ་བོད་མི་སུ་འདྲ་ཅིག་ཡིན་པ་ཡིན་ནའི། བཙན་བྱོལ་ནང་སྐྱེས་པ་ཅིག་ཡིན་ན་རེད། བོད་ནང་ནས་ཡ། བོད་ནང་ནས་སྐྱེས་ནས་བཙན་བྱོལ་ནང་སླེབས་པ་ཅིག་ཡིན་ན་རེད། འདི་གི་ཅིག་སོ་སོའི་སྐད་ཡིག་ལ་བཅངས་པའི་གི་བརྩེ་དུང་། ལར་ཞེན་དེ་ག་དུས་ཡིན་ནའི་སོ་སོའི་ཤ་དང་རུས་པའི་གསེང་ལ་ཡོད་པ་ནང་བཞིན་གྱི། ང་ཚོ་ག་དུས་ཡིན་ནའི་སོ་སོའི་གི་ཅིག་བོད་ནང་ལ་ཡ་དཀའ་ལས་འདུག་སེ་རྒྱག་འདུག་བོད་ནང་ལ་ཡ་དྲག་པོའི་གི་དམག་ཤུགས་དེ་ལ་ཡ་གདོང་གཏད་ནས་སོ་སོའི་སྐད་ཡིག་རིག་གཞུང་ལ་ཡ་འཐབ་རྩོད་བྱེད་ཀྱི་ཡོད་རེད། ཐོབ་ཐང་རྩོད་ཀྱི་ཡོད་རེད། ང་ཚོ་རང་དབང་ལུང་པ་ཡོད་བསྡད་པ་དེ་ཚོ་གིས་ཉི་མ་གཅིག་གི་ནང་ལོགས་ལ་ཡ་སོ་སོའི་སྐད་ཡིག་རིག་གཞུང་དེ་འབྲི་ཀློག་བཤད་གསུམ་ག་ཚོད་བྱེད་ཐུབ་འདུག་ཕ་མ་ཅིག་དང་དགེ་རྒན་ཅིག་ཡིན་པས་ན། སོ་སོའི་བུ་ཕྲུག་དང་སོ་སོའི་སློབ་ཕྲུག་ལ་ཡ། བོད་ཀྱི་སྐད་ཡིག་དང་རིག་གཞུང་། ལོ་རྒྱུས་དེ་ཚོ་བརྒྱུད་སྤྲོད་ག་ཚོད་ཙམ་ཐུབ་ཀྱི་འདུག་དེ་ང་ཚོས་སོ་སོའི་བྲང་མགོ་ལ་ལག་པ་བཞག་ནས་དྲི་བ་བཏང་ཡ་རེད། སོ་སོ་སོ་ལ། ད་ད་ལྟའི་ཆ་ལ་ཡིན་ན་ད་ལྟ་བོད་ནང་ལ་ལག་བསྟར་བྱེད་ཡག་གི་འཆར་གཞི་བཏང་བའི་གི་སྐད་གཉིས་ཀྱི་སློབ་ཁྲིད་ཐབས་ལམ་ལབ་ཡ་དེ་ནང་སོག་གི་ནང་ལ་ཡ་ལག་བསྟར་བྱས། ད་ལྟ་ནང་སོག་གི་ནང་ལ་ཡིན་ན་ཅིག་སློབ་ཕྲུག་སྟོང་ཕྲག་མང་པོ། དགེ་སློབ་སྟོང་ཕྲག་མང་པོ་མར་ཕྱི་ལོགས་ཐོན་ནས་ངོ་རྒོལ་བྱེད་དགོས་ཡ། རང་ཤི་རྒྱབ། སོ་སོའི་སྐད་ཡིག་གི་ལར་ཞེན་གྱི་ཆེད་དུ། དེ་འདྲ་བྱེད་བསྡད་པའི་གནས་ཚུལ་དེ་རིམ་པ་བཞིན་དུ་ཐོན་ཡོང་གི་འདུག་ཨ། ང་ཚོ་གི་སྐད་ཡིག་རིག་གཞུང་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་བ་ཙམ་གྱིས། ང་ཚོའི་དོན་གོ་དེ་ཆོག་གི་ཡོད་མ་རེད་ལ། སླེབས་ས་ཅིག་ལ་སླེབས་ཀྱི་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་སྐད་ཡིག་རིག་གཞུང་དེ་བདག་པོ་ཅིག་རྒྱག་མ་ཐུབ་པ་ཡིན་ན། ནམ་ཞིག་ན་ང་ཚོ་གི་མི་རིགས་དེའི་ངོ་བོ་བརླག་འགྲོ་གི་ཡིན་པ་དང་། མི་རིགས་དེའི་ངོ་བོ་བརླག་སོང་བ་ཡིན་ན་ང་ཚོ་ག་རེ་རྩོད་ཡ་ཡིན། ང་ཚོ་ག་རེ་ལ་འགན་འཁྱེར་ཡ་ཡིན། རང་དབང་ཅིག་ཐོབ་སོང་བ་ཡིན་ནའི་ང་ཚོ་ལ་རང་མགོ་ཐོན་ཡ་གི་རྐང་པ་གཉིས་ས་ལ་བཙུགས་ཡ་གི་ནུས་པ་ཅིག་མེད་སོང་བ་ཡིན་ན། དུས་ནམ་ཞིག་ཡིན་ནའི་གཞན་ཅིག་གི་ཁ་འོག་ལག་འོག་ལ་འཛུལ་བསྡད་དགོས་ཡ་དང་། མི་གཞན་ཅིག་གི་ཁ་འོག་ལག་འོག་ལ་ཤོར་བསྡད་ཡ་ཅིག་རང་བཞིན་གྱིས་ཆགས་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ལུང་པའི་ནང་ལ་ཡོང་ཡ་དེ། སོ་སོ་གི་ཕ་ས་ཕ་ཡུལ་ལ་བརྩེ་བ་མེད་ནས་བདེན་དོན་མེད་ནས་ཡོང་བཞག་ཡ་ཅིག་དང་། སོ་སོ་གི་ཕ་ས་ཕ་ཡུལ་ལ་ཡང་ཅིག་ཐན་པ་ལ་སོགས་པའི་རང་བྱུང་གི་གནོད་འཚེ་ཆེན་པོ་ཅིག་ཕོག་ནས་མི་ཡི་ལུང་པ་ལ་ཡང་གྱར་བཞག་རྒྱུ་དེ་འདྲ་མ་རེད། ང་ཚོ་གསར་དུ་བོད་ནས་ཡོང་རྒྱུ་ཅིག་ཡིན་ན་རེད། རྒྱ་གར་ནང་ལ་སྐྱེས་བཞག་རྒྱུ་ཅིག་ཡིན་ནའང་རེད། རྒྱ་གར་ནང་སྐྱེས་རྒྱུ་གི་མི་ཅིག་ཡིན་པས་ནས་ཁྱེད་རང་གི་ཕ་མ་དང་ཁྱེད་རང་གི་སྤོ་བོ་རྨོ་མོ་དེ་ཚོ་ཏན་ཏན་ རྒྱ་ནག་གཞུང་གི་ཆབ་སྲིད་ཀྱི་བཙན་གནོན་དང་རིག་གཞུང་གི་བཙན་གནོན་ཅིག་ལ་བརྟེན་ནས་མིའི་ལུང་པ་ལ་གྱར་བཞག་ཅིག་ཏན་ཏན་ཡིན་གྱི་རེད། དེ་བྱེད་དུས་ད་མདོར་བསྡུས་ནས་བཤད་པས་ན། ང་ཚོ་གི་2021ཟེར་བ་འདིའི་གི་ལོ་དེ། རྒྱ་ནག་དམར་གཞུང་གིས་ང་ཚོ་ཕ་ས་ལ་བཙན་འཛུལ་བྱས་ནས་ལོ་70འཁོར་བ་དང་། བཙན་བྱོལ་གྱི་ལུང་པའི་ནང་ལ་གྱར་ནས་བཙན་བྱོལ་བོད་མི་ཚོ་གིས་སོ་སོ་གི་གཞས་བཅུས། ཆོས་དང་རིག་གཞུང་གི་ལྟེ་བ་བཙུགས། སོ་སོའི་རྐང་པའི་སྒང་སོ་སོ་ལངས་ནས་རང་དབང་དང་དམངས་གཙོ་གི་ཐོབ་ཐང་དེ་ལོངས་སུ་སྤྱད་ནས་མི་ལོ་60འཁོར་བ་རེད། དེ་ནང་བཞིན་གྱི་ལོ་འདི་ལ་རྒྱ་ནག་གཞུང་གིས་བཙན་དབང་དང་དྲག་པོ་གི་སྲིད་བྱུས་ལ་བརྟེན་ནས་བོད་དང་ཧོང་ཀོང་། ཐའེ་ཝན། དེ་ཚོ་གཙོ་བོར་གྱུར་པའི་གི་འཛམ་བུ་གླིང་གི་ཡུལ་ལུང་དང་རྒྱལ་ཁབ་མང་པོ་ཅིག་ལ་ཡ་གནོད་འཚེ་ཆེན་པོ་ཕོག་བསྡད་ཡ་ཅིག་དང་། འཛམ་བུ་གླིང་གི་མི་མང་གིས་རྒྱ་ནག་གཞུང་ལ་ཡ་སྡང་སེམས་ཆེན་པོ་དང་། རྒྱ་ནག་གཞུང་གི་གདོང་རིས་དངོས་གནས་དེ་ག་འདྲ་ཡིན་པ་ཅིག་དམར་ཤོག་བཏང་ཡ་གི་དུས་ཚོད་ཧ་ཅང་གི་ཅིག་ཛ་དྲག་པོ་དང་། ཁ་ཚ་དགོས་གཏུགས་ཀྱི་དུས་ཤིག་ཆགས་བསྡད་ཡོད་རེད། དེ་འདྲས་ཅིག་ཆགས་བསྡད་པའི་སྐབས་འདི་ལ་ང་ཚོ་གི་བོད་དང་ལྷག་པར་དུ་བཙན་བྱོལ་བོད་མི་གི་མ་འོངས་ཉུང་མཐའ་ལ་ལོ་5དང་10གི་ལས་དོན་10དང་། ཨ་ནི་ཅིག་མ་འོངས་པར་རྒྱ་ནག་གཞུང་གི་སྲིད་བྱུས་འདི་ཚོ་ལ་ཁ་གཏད་གདོང་ལེན་བྱེད་ཐུབ་ཡག་གི་དབུ་ཁྲིད་ཅིག་འདེམས་རྒྱུ་དང་། སོ་སོ་གི་སྤྱི་ཚོགས་དེ་སོ་སོ་གི་བདག་པོ་རྒྱག་ཐུབ་ཡག་གི་གནས་སྟངས་ཅིག་བཟོ་དགོས་ཡ་དེ། བཟོ་ཐུབ་དགོས་ཡག་གི་གནས་སྟངས་ཅིག་ང་ཚོ་གི་ཆབ་སྲིད་དབུ་ཁྲིད་དེ་ཚོ་འདེམས་པའི་སྐབས་ལ་ད་གཟོད་ང་ཚོ་རེ་བ་ཅིག་ཡོད་རེད། དེ་ཡིན་དུས་ང་ཚོ་བཙན་བྱོལ་བོད་མིའི་འོས་འཕེན་ཡག་གི་ཐོབ་ཐང་ཡོད་མཁན་ཚང་མས་སོ་སོའི་ལག་པ་ནང་ལ་འོས་གཅིག་ཡོད་ན་རེད། འོས་གཉིས་ཡོད་པ་ཡིན་ན་རེད། དེ་ཧ་ཅང་གི་འགན་དང་དོ་ཁུར་ཆེན་པོ་གི་ཐོག་ནས། བསམ་བློ་མང་པོ་ཞིག་བཏང་ནས་དཔྱད་ཞིབ་མང་པོ་ཞིག་བྱས་ནས་སོ་སོའི་འོས་དེ་བླུག་དགོས་ཡ་དེ་ཧ་ཅང་གི་གལ་གནད་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ཙམ་ཡིན། ཐུགས་རྗེ་ཆེ། ཐོག་མ་དེ་ལ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ངོས་ནས་ང་ཚོ་བུད་མེད་གསུམ་ལ་བརྗོད་གཞི་2021གི་གལ་གནད་དང་མི་མང་གི་འགན་འཁུར་ཐོག་ལ་བཀའ་མོལ་གནང་ཡས་ཀྱི་གོ་སྐབས་སྤྲད་པ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། 2021ལབ་དུས་ག་ལ་ང་ཚོ་བོད་པའི་ངོས་ནས་ལོ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ང་ཚོ་བོད་པའི་གི་དབུ་ཁྲིད་སྲིད་སྐྱོང་རེད། བོད་མི་མང་སྤྱི་འཐུས་རེད། འོས་འདེམས་བྱེད་ཡས་ཀྱི་དུས་ཚོད་ཆགས་བསྡད་ཡོད་རེད། འོས་འདེམས་བྱེད་མཁན་ཡིན་པ་ན་རེད། འོས་ལ་ལངས་མཁན་ཡིན་པ་ཡིན་ན་རེད། ང་ཚོ་ཚང་མ་ལ་ཐོབ་ཐང་འདྲ་མཉམ་བྱས། འགན་ཚང་མ་གཅིག་པ་ཡོད་རེད་བསམ་གྱི་འདུག་ཁ་སང་ང་ཚོ་དམངས་གཙོ་ལུང་པ་ཅིག་བསྡད་ཡོད་དུས་ག་ལ་ཚང་མ་འགན་ཚང་མས་འཁྱེར་དགོས་རེད་བསམ་ཡས་དེ་ངའི་ཚོར་བ་སླེབས་ཀྱི་འདུག་འོས་བླུག་ཡས་འདི་ལ་ང་ཚོ་ཚང་མ་ལ་མི་གཞོན་པ་ཡིན་ན་རེད། རྒན་པ་ཡིན་ན་རེད། ཕྱུག་པོ་ཡིན་ན་རེད། སྐྱོ་བོ་ཡིན་ན་རེད། སློབ་སྦྱོང་ཡོད་ཅོག་ཅིག་ཡིན་པ་ཡིན་ན་མེད་ཅོག་ཅིག་ཡིན་པ་ཡིན་ན་རེད། བུད་མེད་ཡིན་ན་རེད། བུ་ཡིན་ན་རེད། ཚང་མ་ལ་ང་ཚོ་ཐོབ་ཐང་གཅིག་པ་ཡོད་རེད་ཞུ་ཡ་ཡིན། ད་སྔོན་མ་གི་བསམ་བློ་ཞིག་བཏང་དུས་ག་ལ། སྔོན་མ་དང་ཨ་མདའ་བར་དུ་ལ་དངོས་གནས་ཁོ་རང་ང་ཚོ་བོད་པ་སྤྱི་ཚོགས་འདི་ཡར་རྒྱས་ཞེ་པོ་འགྲོ་ཡོད་རེད། གཅིག་ནི་གོང་ས་མཆོག་བཀའ་དྲིན་ལ་ང་ཚོ་ཤེས་ཡོན་གྱི་གོ་སྐབས་ཅིག་རག་བྱས། གཉིས་པ་དེ་ནི་ད་དེང་སང་གློག་ཀླད་ཀྱི་དྲ་རྒྱ་མདུན་ནས་འདྲ་མི་འདྲ་ཅིག་འགྲོ་གི་ཡོད་དུས་ག་ལ་ཚང་མས་ཀྱི་དོ་སྣང་སྤྲད་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་སྔས་མ་ང་ཚོ་མི་རབས་རྒན་པ་དེ་ཚོ་དངོས་གནས་ཁོ་རང་ཕྱག་ལས་གནང་བའི་སྐབས་ལ་ལྷག་བསམ་རྣམ་དག་ཐོག་ནས་སོ་སོའི་ངོས་ནས་སོ་སོ་སྒེར་ལས་ཀ་བློས་བཏང་སྤྱི་པའི་གི་ལས་ཀ་བྱེད་བྱས། གང་ཅི་ཨ་ད་བར་དུ་ང་ཚོ་ཚགས་ཚུད་པོ་ཡོང་ཡས་དེ་མི་རབས་རྒན་པའི་གི་བཀའ་དྲིན་རེད་བསམ་གྱི་ཡོད། འདི་དང་ཨ་ད་འདྲ་མོ་མི་ལྟ་བ་ཡིན་ན། ད་ང་ཚོ་གཞོན་སྐྱེས་ཚང་མ་སློབ་སྦྱོང་གོ་སྐབས་རག་ཡོང་དུས་ག་ལ། ད་ཚང་མ་གཅིག་ལ་གཅིག་འཇོན་པ། སྤྱི་འཐུས་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། ལངས་མཁན་དེ་ང་ལངས་ཀྱི་ཡིན་ང་ལངས་ཀྱི་ཡིན་ལབ་མཁན་མང་པོ་ཅིག་ཐོན་ཡོང་གི་ཡོད་རེད། སྔས་མ་སྔས་མ་དེ་བ་ཡིན་ན་ད་ལངས་ཀྱི་མེད་ལབ་ཡ་ཅིག་ང་ལངས་ཀྱི་མེད། ང་འཇོན་གྱི་མེད་ལབ་ཡ་ཅིག་ད་དེང་སང་འདྲ་མོ་ཡིན་པ་ཡིན་ན་ང་འཇོན་གྱི་ཡོད། ང་ལ་འོས་བླུག་རོགས་གྱིས། དེ་འདྲའི་ལབ་མཁན་མང་རུ་མང་རུ་ཐོན་ཡོང་གི་འདུག་འདི་ཡིན་དུས་ག་ལ་མི་མང་ཚང་མས་ཀྱི་དངོས་གནས་ཁོ་རང་མི་གི་ཁ་ནས་ལབ་པ་མ་བལྟ་བ། ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་མི་དྲིལ་བསྒྲགས་བྱེད་མཁན་ཡོང་མཁན་དེ་གིས་སོ་སོ་ཡག་ག་མིན་ན་སོ་སོ་སྡུག་ག་ནི་དྲིལ་བསྒྲགས་བཅས་བྱེད་ཀྱི་མ་རེད། དེ་ཡིན་དུས་ག་ལ་ཁ་ཤས་ཀྱིས་རྫུན་མ་བཤད་མཁན་ཡོང་མ་སྲིད་པ་གང་མ་རེད་བསམ་གྱི་འདུག་འདི་ཚོ་ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་འདི་དང་ད་ཨ་ད་ང་ཚོ་འོས་བླུག་མཁན་དེ་ཚོ་དངོས་གནས་ཁོ་རང་ད་གདམ་ག་ཡོད་རེད། ཨ་ད་དཔེ་བཞག་པ་ཡིན་ན་སྲིད་སྐྱོང་འདྲ་མོ་དཔེ་བཞག་པ་ཡིན་ན་ཨ་ད་མི་བརྒྱད་ཐོན་ཚར་རེད། སྲིད་སྐྱོང་མི་བརྒྱད་ནི་གདམ་ཡ་རེད། གཅིག་ལ་གཅིག་གིས་འཇོན་པ་རྐྱང་ག་སླེབས་བསྡད་ཡོད་དུས་ག་ལ་ང་ཚོ་ལ་གདམ་ག་ཡོད་རེད། སྔས་མ་ཡིན་ན་གདམ་ག་ཞེ་དྲག་མེད་དུས་ག་ལ་ཏག་ཏག་ཅིག་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། འདི་དང་སྤྱི་འཐུས་འདྲ་མོ་ཡིན་པ་ཡིན་ན་གདམ་ག་མང་པོ་ཡོད་རེད་བསམ་གྱི་འདུག་ཨ་ད་དཔེ་བཞག་པ་ཡིན་ན་2016གི་ཨ་ད་དབུས་གཙང་སྤྱི་འཐུས་དཔེ་བཞག་པ་ཡིན་ན་མིའི་འོས་ལ་ལངས་མཁན་དེ་མི་130ལྷག་བྱུང་ཡོད་རེད། ད་ད་ལོ་ད་2021གི་སྤྱི་འཐུས་ལངས་མཁན་དེ་ལྷག་ཡོང་གི་རེད་བསམ་གྱི་འདུག་ད་མི་མང་ལ་སོ་སོ་གདམ་ག་མང་པོ་ཅིག་ཆགས་བསྡད་ཡོད་རེད། བདམས་པའི་སྐབས་ལ་སོ་སོ་ཞིབ་འཇུག་ཡག་པོ་བྱས་ནས་བདམས་དགོས་ཡ་དེ་ངས་ང་རང་ངོས་ནས་གལ་ཆེན་པོ་མཐོང་གི་འདུག་འདི་དང་དེང་སང་ང་ཚོ་སྤྱི་ཚོགས་འདི་ཚོ་དངོས་གནས་ཁོ་རང་དོ་སྣང་ཡག་པོ་སྤྲད་ཀྱི་འདུག་འགན་ཡག་པོ་འཁྱེར་གྱི་འདུག་འོས་བླུག་མཁན་ཡིན་པ་ཡིན་ན་རེད། 2006ལོ་ལ་43000ཙམ་ན་འོས་བླུག་ཡོད་མ་རེད། 2011ཡིན་པ་ཡིན་ན་56000འོས་བླུག་ཡོད་རེད། འདི་ལྷག་ད་2016ཡིན་པ་ཡིན་ན་67000བླུག་ཡོད་རེད། ད་ད་ལོ་འདི་ལ་མང་བ་ཡོང་གི་རེད་བསམ་གྱི་འདུག་ཡིན་ནའི་འོས་བླུག་རྒྱུ་འདི་ཚོ་གྲངས་ཀ་བརྩི་དུས་ག་ལ་ངས་མང་པོ་མཐོང་གི་མི་འདུག་བོད་པ་ཚང་མས་ཀྱིས་ད་འགན་མ་འཁུར་བ་འདྲ་མོ་ཅིག་རྣམ་པ་འདྲ་མོ་ཅིག་མཐོང་བསྡད་ཀྱི་འདུག་ཞུ་ཡ་ཡིན། འདི་དང་ད་སོ་སོ་གི་ཉམས་མྱོང་བྱས་ད་མགོ་ཚོས་རྒྱུ་འདི་ཞུས་པ་ཡིན་ན། སྲིད་སྐྱོང་ལབ་མཁན་དེ་ག་འདྲའི་དགོས་འདུག་ཞུས་པ་ཡིན་ན། སྤྱིར་བཏང་ད་ཚང་མ་ལ་ང་ཚོ་མི་རབས་གསར་པ་ཚང་མ་ལ་ཤེས་ཡོན་གོ་སྐབས་རག་ཡོད་རེད། འཇོན་ཐང་ཡོད་རེད། ཉམས་མྱོང་ཡོད་རེད། གཅིག་ལ་གཅིག་ཡག་ག་རྐྱང་ག་ཡོད་རེད། ཡིན་ནའི་སྲིད་སྐྱོང་ལབ་མཁན་དེ་གོང་ས་མཆོག་ལ་དབུ་བ་སྤོང་སྟེ་ཞུ་མཁན་དང་གོང་ས་མཆོག་བཀའ་དགོངས་སྒྲུབ་མཁན་དེ་ངེས་པར་དུ་དགོས་རེད་བསམ་གྱི་འདུག་གང་རེད་ཟེར་ན། ད་ང་ཚོ་གི་ད་ཡོད་ན་མེད་ན་འདྲ་མོ་ཅིག་གོང་ས་མཆོག་ཆགས་བསྡད་ཡོད་རེད། ད་ཁོང་དགུང་ལོ་བགྲེས་རུ་འགྲོ་དུས་ག་ལ་ང་ཚོ་གི་འགན་ཆེ་ཁྱེར་གྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ད་དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གོང་ས་མཆོག་ལ་གཞི་མེད་སྐྱོན་བརྗོད་བཙུགས་མཁན་མང་རུ་འགྲོ་གི་ཡོད་རེད། དེ་ཚོ་ཚང་མ་ལ་ཁ་གཏད་བཅག་ཐུབ་མཁན་དེ་འདྲའི་དགོས་ཡ་དེ་ངས་ངེས་པར་དུ་གལ་ཆེན་པོ་མཐོང་གི་འདུག་འདི་དང་ང་ཚོ་མི་མང་ཚང་མ་མཐུན་སྒྲིལ་བཟོ་མཁན་ཅིག་ངེས་པར་དུ་དགོས་འདུག་ག་རེ་ཟེར་ན་གོང་ས་མཆོག་བཀའ་སློབ་ཅིག་ཡོད་རེད། དགའ་ན་དགའ་མཉམ། སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། ཅིག་འདི་འདྲས་ཅིག་དགོས་ཡ་དེ། ང་ཚོ་བོད་པ་ཚང་མ་གཅིག་སྒྲིལ་བཟོ་དགོས་ཡ་དེ་དངོས་གནས་ཁོ་རང་གལ་ཆེན་པོ་མཐོང་གི་འདུག་ད་ང་ཚོ་དེ་ལ་ཅིག་ཟང་ངེ་ཟིང་ངེ་ཕྱིན་ན་ཅིག་གོང་ས་མཆོག་ཐུགས་ཕམ་ཡོང་མ་སྲིད་གང་མ་རེད་བ། དེ་ཡིན་དུས་ག་ལ་ང་ཚོ་བོད་མི་ཚང་མ་གཅིག་སྒྲིལ་བཟོ་མཁན་སྲིད་སྐྱོང་ངེས་པར་དུ་དགོས་འདུག་འདི་དང་ད་སྲིད་སྐྱོང་འདི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཆགས་ཡོང་དུས་ག་ལ་ཆབ་སྲིད་གོ་རྟོགས་ཡོད་ཀྱོག་ཆབ་སྲིད་འགན་འཁུར་ཐུབ་མཁན་ འདི་དགོས་ཡ་དེ་གལ་ཆེན་པོ་རེད་འདུག་འདི་དང་འཛིན་སྐྱོང་གི་དབུ་ཁྲིད་ཡིན་དུས་ག་ལ་འཛིན་སྐྱོང་འགན་ཡག་པོ་འཁྱེར་ཐུབ་མཁན་སྲིད་སྐྱོང་རེད། ཕྱག་རོགས་བཀའ་བློན་རྣམ་པ་ཚོ་མཉམ་པོ་གི་ཧ་རུ་པ་རུ་ཅིག་འགན་འཁུར་བསྡད་ཀྱི་ཡོད་རེད། འདི་དང་ང་ཚོ་བོད་པའི་སྤྱི་ཚོགས་ལ་དཀའ་ངལ་བདེ་སྡུག་ཡོད་མཁན་དེ་ཚོ་ལྟ་རྟོག་བྱེད་ཐུབ་མཁན་དེ་འདྲས་ཅིག་དགོས་ཡ་འདི་ང་རང་ངོས་ནས་གལ་ཆེན་པོ་མཐོང་གི་འདུག་འདི་དང་ང་ཚོ་བོད་པའི་སྤྱི་ཚོགས་འདི་མཚམས་མཚམས་ལ་དམངས་གཙོ་འདི་མགོ་ཚོས་ཀྱི་མི་འདུག་བསམ་ཡ་དེ་སོ་སོ་ཚོར་བ་སླེབས་ཀྱི་འདུག་གང་རེད་ཟེར་ན། ང་ཚོ་སྲིད་སྐྱོང་འོས་བླུགས་པའི་སྐབས་ལ་འོས་མང་ག་ཐོབ་མཁན་དེ་སྲིད་སྐྱོང་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་སོ་སོ་གིས་མི་དེ་ལ་འོས་མ་བླུགས་པ་ཡིན་པ་ཡིན་ན། མི་དེ་ཐོབ་པ་ཡིན་ན། ཕ་གི་མི་དེ་ལ་གུས་བརྩི་བྱེད་དགོས་ཡ་དང་རྒྱབ་སྐྱོར་སྤྲད་དགོས་ཡ་དེ་ཧང་སང་གལ་ཆེན་པོ་མཐོང་གི་འདུག་ཡིན་གཅིག་མིན་གཅིག་སོ་སོ་གི་འོས་བླུགས་རྒྱུ་དེ་ཐོབ་དགོས་ཡ་འདྲ་མོ་དེ་ངས་ཅིག་ཏག་ཏག་འདྲ་མོ་མཐོང་གི་མི་འདུག་མང་མོས་ངོས་ནས་འོས་ཐོབ་རེད། དེ་ལ་རྒྱབ་སྐྱོར་སྤྲད་དགོས་རེད། ཡིན་ནའི་ནོར་འཁྲུལ་བྱེད་ཀྱི་ཡོད་པ་ཡིན་ན། ཡིན་ནའི་ནོར་འཁྲུལ་དེ་འདྲས་དེ་འདྲས་བྱེད་ཀྱི་འདུག་ལབ་ཡ་དེ་ངས་ལབ་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་འདི་དང་ད་བོད་མི་མང་སྤྱི་འཐུས་དེ་ག་འདྲས་དགོས་འདུག་ཟེར་ན། སྤྱི་བཏང་ད་ཤེས་ཡོན་དེ་ཚོ་ད་ཚང་མ་ཡོད་པ་བྱས། ད་སྤྱི་འཐུས་ལབ་དུས་ག་ལ་ག་དུས་ན་ང་རང་ངོས་ནས་ག་འདྲ་སྤྱི་པའི་མི་ལ་དྲན་གྱི་ཡོད། དཔོན་པོ་ཡིན་བསམ་དྲན་གྱི་མེད། སྤྱི་པའི་མི་རེད། སྤྱི་པའི་གི་བདེ་སྡུག་ལྟ་ཐུབ་མཁན་དང་། མི་མང་གི་དཀའ་ངལ་ང་ཚོ་བཀའ་ཤག་ལ་ཡང་ང་ཚོ་གི་བཤད་ཐུབ་མཁན། ག་ཚོད་མི་མང་དང་བཀའ་ཤག་བར་དུ་ཟམ་པ་ཆགས་བསྡད་ཡོད་རེད། ང་ཚོ་འདི་འགན་ཆེན་པོ་ཆགས་བསྡད། འདི་དང་སོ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 ་གི་ཐག་གཅོད་བྱེད་ཐུབ་མཁན། མི་ལ་མ་ལྟ་བ་བྱས། སོ་སོ་རང་ག་རང་གང་ཡིན་ན་ཐག་གཅོད་གང་བྱེད་པ་དེ་སོ་སོ་ཐག་གཅོད་བྱེད་ཐུབ་མཁན། འདི་ཡི་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ཨ་ནི་འདི་ནང་བཞིན་སྔོན་རྩིས་སྟངས་འཛིན་བྱེད་ཐུབ་མཁན། འཛིན་སྐྱོང་སྟངས་འཛིན་བྱེད་ཐུབ་མཁན། གལ་སྲིད་འཛིན་སྐྱོང་གནང་མཁན་བཀའ་ཤག་ཡིན་པ་ཡིན་ན། གལ་སྲིད་ནོར་འཁྲུལ་ཤོར་གྱི་ཡོད་པ་ཡིན་ན་ནོར་འཁྲུལ་ཤོར་གྱི་འདུག་ལབ་ཐུབ་མཁན། དེ་འདྲས་ཅིག་དགོས་ཡ་འདི་གལ་ཆེན་པོ་འདུག་མཐོང་གི་འདུག་འདི་དང་ང་ཚོ་སྤྱི་འཐུས་དང་པོ་སླེབས་པའི་སྐབས་ལ་སོ་སོ་ཆོལ་ཁ་ཆོས་ལུགས་ནས་སླེབས་ད་སླེབས་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་སྡིངས་ཆ་ཅིག་སྒང་འོས་ཐོབ་ས་ནས་སྡིངས་ཆ་སྒང་སླེབས་དུས་ག་ལ་ང་ཚོ་བོད་མི་མང་སྤྱི་འཐུས་ཡིན་བསམ་ཡ་དེ་ཚོར་བ་ཞིག་སླེབས་དགོས་རེད། སོ་སོ་གི་ཆོལ་ཁ་རེད། སོ་སོ་ཆོས་ལུགས་རེད། དེ་འདྲས་ངས་གང་ལ་བརྩི་ཡ་ཡོད་མ་རེད་བསམ་གྱི་འདུག་ང་ཚོ་མི་མང་གི་སྐུ་ཚབ་ཅིག་ཡིན་དུས་ག་ལ་སྡིངས་ཆ་ཅིག་སླེབས་ཚར་ན་བོད་མི་མང་སྤྱི་འཐུས་ཆགས་བསྡད་ཀྱི་ཡོད་རེད། ད་འདི་དང་ད་ང་ཚོ་མི་མང་ངོས་ནས་དངོས་གནས་ཁོ་རང་འགན་ཆེ་ཤོས་དེ་མི་མང་ཆགས་བསྡད་ཡོད་རེད། མི་མང་ངོས་ནས་ད་འོས་ལངས་ཀྱི་ཡིན་ལབ་མཁན་མང་པོ་སླེབས་དུས་ག་ལ་སོ་སོ་ངོས་ནས་ཉམས་ཞིབ་བྱས། བོད་སྤྱི་ཚོགས་ལ་ཕན་ཐོགས་ས་རེད་ཐོགས་ས་མ་རེད་མི་ཞིག་ལྟ། སོ་སོ་ཁེ་ཕན་ལ་མ་ལྟ་བྱས། ད་ཕ་གི་དེ་སྤྱི་འཐུས་དང་སྲིད་སྐྱོང་བླུགས་པ་ཡིན་ན་ང་ལ་ཕན་གྱི་རེད། ང་ལ་ཁེ་ཕན་ཡོང་གི་རེད་བསམ་ཡ་འདི་མེད་པ་བྱས། ད་འདི་འོས་མ་བླུགས་ན་འགྲིག་ས་མ་རེད། ངའི་སློབ་གྲྭ་གཅིག་པ་རེད། ངའི་ཕ་ཡུལ་གཅིག་པ་རེད། ད་ངའི་གཞིས་ཆགས་གཅིག་པ་རེད། ངའི་སྤུན་ཀྱག་རེད་ལབ་ཡ་མེད་པ་བྱས། གང་བྱས། སྤྱི་ཚོགས་ལ་ཕན་ཐོགས་མཁན་མི་གཅིག་བླུགས་ཡ་འདི་ངེས་པར་དུ་ངས་གལ་ཆེན་པོ་མཐོང་གི་འདུག་འདི་དང་ད་མི་མང་གིས་སོ་སོ་གི་འོས་མི་འདི་གྲ་སྒྲིག་བྱས་ཚར་བའི་རྗེས་ལ། དེབ་སྐྱེལ་མ་བྱས་པ་ཡིན་ན་འོས་བླུགས་ཡ་ཡོད་མ་རེད། སོ་སོ་དེབ་སྐྱེལ་བྱས། ཨ་ནི་དཔྱ་ཁྲལ་ལ་དེ་དངུལ་སྤྲད། གཞི་ནས་འོས་བླུགས་ག་འགྲོ་ཡ་གི་ཐོབ་ཐང་ཡོད་རེད། འདི་ཡིན་དུས་ག་ལ་སོ་སོ་དེབ་སྐྱེལ་བྱས་མེད་པ་ཡིན་ན་དེབ་སྐྱེལ་འདི་ངེས་པར་དུ་བྱེད་རོགས་གནང་ལ་ངས་འདི་རེ་སྐུལ་ཞུ་གི་ཡོད། འདི་དང་ད་ང་ཚོ་འོས་བསྡུ་སྒྲིག་གཞི་གསར་པ་བུ་ལ། ཆོལ་ཁ་རེད། ཆོས་ལུགས་རེད། ཨ་ནི་གཞུང་འབྲེལ་མེད་ཚོགས་པ་ཁག་གིས་འོས་མི་བཏོན་ཆོག་གི་ཡོད་མ་རེད། ཡིན་ནའི་མི་སྒེར་སོ་སོ་གིས་བཏོན་ཆོག་གི་ཡོད་རེད། ད་འོས་མི་སོ་སོ་འོས་མི་བཏོན་པའི་སྐབས་ལ། ད་སོ་སོ་གི་འོས་མི་འདི་ལ་ད་དྲིལ་བསྒྲགས་བྱེད་པའི་སྐབས་ལ་མི་གཞན་པ་དེ་ཚོ་ལ་ད་སྐྱོན་མེད་པ་ལ་ད་ག་གི་གཞི་མེད་སྐྱོན་བརྗོད་བཙུགས་པ་ཡིན་ན་ཏག་ཏག་ཆགས་ཀྱི་མ་རེད། དེ་ཚོ་འོས་ཀྱི་སྒྲིག་གཞི་འགལ་གྱི་ཡོད་རེད། ཨ་ནི་འདི་དང་ད་ང་ཚོ་ད་དེང་སང་གློག་ཀླད་ཀྱི་དུས་ཚོད་དྲ་རྒྱ་ དཔེ་འཁྲུག་པོ་ཡིན་དུས་ག་ལ་གཟབ་གཟབ་མ་བྱས་པ་ཡིན་ན། འོས་ཀྱི་སྐབས་ལ་དངོས་གནས་ཁོ་རང་ང་ཚོ་དཀྲུག་མཁན་དོལ་རྒྱལ་ཚོགས་པ་རེད། རྒྱ་མི་དངུལ་ཟ་མཁན་དེ་འདྲའི་མང་པོ་སླེབས་ནས་ང་ཚོ་དཀའ་ངལ་བཟོས་མ་སྲིད་མ་རེད་བསམ་གྱི་འདུག་འདི་ཡིན་དུས་ག་ལ་ང་ཚོ་ཚང་མ་དོ་སྣང་ཡག་པོ་སྤྲད་དགོས་རེད་འདི་ལ། ད་དྲ་རྒྱ་མང་པོ་ཅིག་ལ་སོ་སོ་མིང་མ་བྲིས་པ་བྱས། སོ་སོ་པར་མ་རྒྱག་པ་བྱས། ཨ་ནི་སྐད་ཆ་འདྲ་མི་འདྲ་བཤད་མཁན་དེ་ཚོ་ལ་ང་ཚོ་ཡིད་ཆེས་བྱས་ཡོད་མ་རེད་བསམ་གྱི་འདུག་ཞིབ་འཇུག་བྱེད་ན་མ་ཤེས། ཁ་ཤས་ད་ཐུགས་ཁག་ཡོད་ཀྱི་མ་རེད། བོད་ནང་ལ་སོ་སོ་ནང་མི་ཡོད་པ་ཡིན་ན། ད་མིང་དང་པར་རྒྱག་པ་ན་དཀའ་ངལ་ཡོང་གི་རེད་ལ་དེ་འདྲས་ཅིག་གསུང་གི་འདུག་ཨ། ཡིན་ནའི། པར་མེད་མཁན་དང་མིང་མེད་མཁན་དེ་ཚོ་དོ་སྣང་དམིགས་བསལ་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་སོ་སོ་ཨེ་འདྲའི་ངོ་དེབ་དང་དྲ་རྒྱ་སྦུག་ལ་མི་ལྟ་བསྡད་དུས་ག་ལ་མང་ཆེ་མཆན་རྒྱག་མཁན་དེ་མིང་རྫུན་མ་བྲིས་རྒྱུ་རྐྱང་རྐྱང་རེད་འདུག་དེ་ཚོ་ང་ཚོ་མི་མང་ངོས་ནས་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་འདི་དང་། ད་མཐའ་མ་འདི་ལ། སྔོན་མ་ང་ཚོ་2016ལོ་ལ་ཆབ་སྲིད་འཁྲུག་ཐག་ཆོད་ནས་གོང་ས་མཆོག་ཐུགས་ཕམ་བྱུང་ཡས་ཀྱི་དུས་ཚོད་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་མི་མང་ཚང་མ་འགན་ཡག་པོ་འཁྱེར་ནས་འདིའི་རིགས་འདི་མ་ཡོང་བ་དེ་ང་ཚོ་མི་མང་ཚང་མའི་གི་འགན་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་དེ་འདྲ་ཅིག་ཡིན། ཐུགས་རྗེ་གནང་། 2021གི་གལ་གནད་དང་མི་མང་གི་འགན་འཁུར་ཞེས་པའི་བརྗོད་གཞི་འདིའི་ཐོག་ལ་སོ་སོའི་བསམ་ཚུལ་བཤད་ཡ་གི་གོ་སྐབས་ར་གནང་མཁན་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་གཙོ་དང་ཚོགས་མི། ད་ག་ནང་བཞིན་གསན་གཟིགས་གནང་མཁན་མི་མང་ཚང་མ་ལོ་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ། འདི་ནས་ད་ནི་བརྗོད་གཞི་འདི་བྱོས་ལ་འདི་ང་ཚོའི་སྤྱི་ཚོགས་ནང་གི་དམངས་གཙོའི་གི་གནས་ཚད་དང་གོ་རྟོགས་དང་ཐད་ཀར་འབྲེལ་བ་འདྲ་བོ་ཅིག་ངས་མཐོང་གི་འདུག་ད་ང་ཚོ་2021གི་གལ་གནད་དང་མི་མང་གི་ཆ་ཤས་ལབ་དུས་ང་རང་ཚོ་སྤྱི་ཚོགས་ནང་ལ་དམངས་གཙོ་གི་གོ་རྟོགས་ག་ཚོད་ཅིག་ཡོད་རེད། ག་ཚོད་ཅིག་ཡོད་རེད། གནས་ཚད་ག་འདྲ་ཅིག་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོའི་གི་ད་ལྟ་གོང་ས་མཆོག་གི་དགོངས་པ་རྒྱ་ཆེན་པོའི་ཐོག་ནས་རེད་བ། 1960ལོ་ནས་བྱས་ནས་ང་ཚོས་ད་དམངས་གཙོའི་ཐོག་ལ་གོམ་པ་སྤོ་ཡ་གི་ལས་རིམ་ཅིག་འགོ་བཙུགས་རེད། ད་ད་ཆ་ང་ཚོའི་མི་མང་རང་གི་ཐད་ཀར་བདམས་བཞག་པའི་གི་ད་མི་སྣ་དེ་ཚོ་གི་ད་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་ཅིག་ཁོ་རང་ཚོར་ཡོད་རེད། ལས་འགན་དེ་ཡང་ཁོ་རང་ཚོར་ཡོད་རེད། ད་ག་ནང་བཞིན་ཉེ་བའི་ཆར་ལ་ང་ཚོ་ཁ་སང་རང་ང་རང་ཚོའི་གི་བོད་མིའི་དམངས་གཙོ་དུས་ཆེན་ལ་ནི་ད་ལོ་60འཁོར་བའི་གི་དུས་དྲན་དེ་ཡང་ང་ཚོ་སྲུང་བརྩི་ཞུས་ཚར་ས་རེད། རེད་པ། དེ་ཡིན་དུས་ད་དམངས་གཙོ་ལབ་ཡ་དེ་གཙོ་བོ། དམངས་གཙོ་ལབ་དུས་ང་རང་ཚོའི་གི་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་པ། ང་རང་ཚོའི་མི་མང་ནང་ལ་དམངས་གཙོ་དེ་ག་འདྲས་ཅིག་ལ་ངོས་འཛིན་གྱི་འདུག་དམངས་གཙོ་ལབ་དུས། རེད་པ། དམངས་གཙོ་ལབ་དུས་སྤྱི་ཡོངས་ནས་གཟིགས་ན། དམངས་གཙོ་ནང་ལ་མི་མང་འདི་གཙོ་བོ། གཞུང་འདི་ཡང་མི་མང་གི་གཞུང་རེད། མི་མང་གིས་བདམས་བཞག་པའི་གཞུང་ཅིག་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་གཞུང་འདི་གི་ཕྱག་ལས་ག་འདྲ་ཞིག་གནང་གི་ཡོད་ནའི་མི་མང་གི་བདེ་སྡུག་དང་མི་མང་གི་ད་ང་ཚོ་བོད་པ་ཡིན་དུས་བོད་པའི་གི་རྩ་དོན་སྒྲུབ་ཡ་དེ་གཙོ་བོ་བྱས་ནས་དེ་འདྲ་ཞིག་ཕེབས་དགོས་ཀྱི་ཡོད་རེད་བ། འདི་ཡིན་དུས་དམངས་གཙོའི་ནང་ལ་མི་མང་གི་ཆ་ཤས་ལེན་ཡ་དེ་ད་དངོས་གནས་ཁོ་རང་མེད་དུ་མི་རུང་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དཔེ་གལ་ཆེན་པོ་རེད། ད་མི་མང་གི་ཆ་ཤས་ལེན་དགོས་ཡ་དེ། མི་མང་གི་ཆ་ཤས་ལེན་དགོས་ཡ་དེ་གལ་ཆེན་པོ་ཡིན་དུས་རེད་བ། དཔེར་ན་ཆ་བཞག་ན་ད་ང་རང་ཚོའི་བོད་པའི་གི་ད་བོད་མིའི་སྒྲིག་འཛུགས་འདྲ་བོ་ཅིག་བཞག་ནས་ང་ཚོའི་དམངས་གཙོ་ཀ་བ་གསུམ་ཡོད་རེད་བ། ཀ་བ་གསུམ་ནང་གི་མི་སྣ་དེ་ཚོ་ཚང་མ་ད་འཛིན་སྐྱོང་འདི་སྲིད་སྐྱོང་གིས་གཟིགས་དགོས་རེད། ད་ག་ནང་བཞིན་ཁྲིམས་བཟོ་འདི་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི། དེ་ཚོ་ཚང་མ་མི་མང་གིས་ཐད་ཀར་ཡར་བདམས་གནང་དགོས་རེད་བ། བདམས་གནང་ཡ་དེ་མི་མང་གི་འགན་དབང་རེད། ཨ་ནི་མི་མང་གི་ཐོབ་ཐང་གི་ཆགས་དགོས་རེད། རེད་བ། ད་ག་ནང་བཞིན་ཁྲིམས་ཞིབ་འདི་མི་མང་གིས་ཐད་ཀར་མ་བདམས་ནས་མི་མང་གིས་བདམས་བཞག་པའི་སྐུ་ཚབ་ཀྱིས་ད་ཡར་སྐྱེལ་དགོས་རེད་བ། དེ་དུས་ང་རང་ཚོ་སྒྲོམ་གཞི་འདི་ཧང་སང་ཡ་ཅིག་ཡོད་རེད་ད་ལྟའི་ཆ་ལ། ད་དམངས་གཙོ་ནང་ལ་ལྟ་གྲུབ་འདི་དམངས་གཙོའི་གི་ལྟ་གྲུབ་གཙོ་བོ་འདི་ག་རེ་ཆགས་དགོས་རེད། རེད་བ། རང་དབང་། ཐོབ་ཐང་། ད་ག་ནང་བཞིན་འདྲ་མཉམ། ད་གཙོ་བོ་འདྲ་བོ་ཅིག་ངེད་ཀྱིས་འདི་འདྲ་འདྲ་བོ་ཞིག་མཐོང་གི་འདུག་དམངས་གཙོ་ནང་ལ། མི་མང་ཟེར་མཁན་འདི་དངོས་གནས་ཁོ་རང་གལ་ཆེ་ཤོས་བྱས་དམངས་གཙོ་ནང་ད་ག་ནང་བཞིན་མི་མང་ལ་རང་དབང་ཡོད་པ། མི་མང་ལ་ཐོབ་ཐང་ཆེན་པོ་ཡོད་པ། མི་མང་འདི་འདྲ་མཉམ་ཡིན་པ། ད་གིན་ཉིད་ལ་ངས་ཕྱག་རོགས་སྤྱི་འཐུས་ཀྱིས་གསུང་གི་འདུག་ཨ། ཕོ་མོ་དབྱེ་བ་མེད་པ། རེད་བ། རིགས་རུས་དང་། ཆོས་ལུགས་དང་། ཆོལ་ཁ་དང་གང་ཅིའི་ཐོག་ནས་དབྱེ་བ་མེད་པ་བྱས། ཚང་མ་འདྲ་མཉམ་ཅིག་གི་ཐོག་ནས་ང་ཚོ་འགྲོ་དགོས་རེད་བ། མི་མང་འདི། དེ་ཡིན་དུས་ད་འདི་ཚོ་འདི་ དེ་ཚོ་ཚང་མ་ངོས་འཛིན་པའི་ཐོག་ནས་རེད་བ། ད་མི་མང་གིས་སོ་སོའི་གི་ད་ཐོབ་ཐང་དང་རང་དབང་དང་དེ་ཚོ་བེད་སྤྱོད་བཏང་དུས་དངོས་གནས་ཁོ་རང་རྣམ་དཔྱོད་ལྡན་པ་དང་རེད་བ། མགོ་ཚོས་པའི་ཐོག་ནས་རེད་བ། སོ་སོའི་ཤེས་རབ་བེད་སྤྱོད་བཏང་ནས་འགྲོ་དགོས་ཡ་དེ་དཔེ་གནད་འགག་རེད་བསམ་གྱི་འདུག་ད་དཔེ་མཚོན་འདྲ་བོ་ཅིག་ཞུས་ན་ད་ལྟའི་ཆར་ད་ང་ཚོའི་མི་མང་གི་ཆ་ཤས་ད་2021དང་འབྲེལ་བ་ཡོད་པའི་ཐོག་ནས་ཞུས་ན། མི་མང་གི་ཆ་ཤས་ལེན་དགོས་ཡ་གཙོ་བོ་འདི་ག་རེ་རེད། འོས་འཕེན་ཡ་འདི། རེད་བ། འོས་འཕེན་ཡ་ཐོག་ལ། ད་མི་མང་གིས་སོ་སོ་ལྟེ་བ་དང་ཤོས་དེ་ལ་དེབ་ལྗང་ཁུ་དེ་ཡིན་གཅིག་མིན་གཅིག་དེབ་སྐྱེལ་བྱེད་དགོས་ཁེལ་དགོས་རེད་རེད་བ། ཨ་ནི་ད་ང་ཚོའི་གི་འོས་བསྡུ་ལྷན་ཁང་ནས་མར་གསལ་བསྒྲགས་ག་རེ་ཡོད་ལབ་ན། སྤྱི་ཟླ་10པའི་ཏ་རིག་15བར་དུ། དེའི་བར་དུ་ད་སོ་སོ་དེབ་སྐྱེལ་བྱས་ཚར་བ་གནང་ཡ་འདི་མི་མང་གི་འགན་ཅིག་ཆགས་ཡོད་རེད། གལ་སྲིད་དངོས་གནས་ཁོ་རང་སོ་སོའི་གི་དམངས་གཙོ་ནང་ལ་སོ་སོའི་སྣེ་ཁྲིད་མཁན་གྱི་མི་སྣ་དེ་སོ་སོས་གདམ་ཡག་གི་འགན་དེ་སོ་སོས་འཁྱེར་གྱི་ཡོད་ན། ཨ་ནི་འདི་ཆ་རྐྱེན་འདི་བསྒྲུབས་ནས་ཨ་ནི་གནང་དགོས་ཀྱི་ཡོད་རེད་བ། འདི་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ད་ག་ནང་བཞིན། སོ་སོའི་གི་མི་དེ་གདམ་ག་འགྲོ་དུས་ད་ང་ད་འདི་ལ་སྲིད་སྐྱོང་ཅིག་ག་འདྲ་དགོས་རེད། སྤྱི་འཐུས་ག་འདྲ་དགོས་རེད། འདི་ང་ཞུ་གི་མེད་ཞུ་ཡ་ཡིན་ར། ཡིན་ནའི་སོ་སོའི་མི་ག་འདྲ་ཅིག་འདོམས་ཀྱི་ཡོད་ནའི་ར། མི་དེ་གདམ་ག་འགྲོ་དུས་བསམ་བློ་དེ་ག་རེ་བཏང་དགོས་རེད་ལབ་ན། མི་དེ་ལ་སྤྱི་སེམས་འདུག་གས། མི་དེ་ལ་ལྷག་བསམ་འདུག་གས། མི་དེ་ལ་འཇོན་ཐང་འདུག་གས། མི་དེ་གིས་བོད་པའི་རྩ་དོན་སྒྲུབ་ཐུབ་ས་རེད་པས། རྐུབ་བཀྱག་འདི་སྒང་ལ་སྐྱེལ་ན་མི་དེ་ཡིས་དངོས་གནས་ཁོ་རང་བོད་མིའི་སྐུ་ཚབ་བྱས་ནས་ད་བོད་རྒྱལ་སྤྱིའི་ནང་ལ་ག་བ་ཡིན་ནའི་ཕྱིན་ནས་བོད་པའི་དོན་དག་ལ་བོད་དོན་འཐབ་རྩོད་དང་ད་གཙོ་བོ་ལས་འགན་གཉིས་རེད་བ་སྒྲུབ་ཡ་དེ། བོད་དོན་འཐབ་རྩོད་དང་ཨ་ནི་བོད་པའི་སྤྱི་ཚོགས་ཀྱི་ད་གནས་སྟངས་དེ་ཡར་རྒྱས་བཏང་ཡ། འདི་ཚོ་གཉིས་ཆ་སྒང་ལ་ག་རེ་བྱེད་ཐུབ་ས་རེད་མི་དེ། རེད་བ། དེ་འདྲའི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། མ་གཞི་ཡང་ངེད་ཀྱི་ཕ་ཡུལ་གཅིག་པ་རེད་ཤག་ངེད་ཀྱི་ལུང་པ་གཅིག་པ་རེད་ཤག་ངེད་ཀྱི་སློབ་གྲྭ་གཅིག་པ་རེད། ངེད་ཀྱི་ག་རེ་ལབ་དགོས་རེད། ནང་མི་རེད། དེ་འདྲའི་བསམ་བློ་བཏང་ཡ་མ་རེད་བ། དེ་ཙམ་གྱིས་མ་རེད་བ། དེ་ལས་ལྷག་ག་ཅིག་རེད་བ། འདི་བསམ་བློ་བཏང་དགོས་ཡ་དེ་དཔེ་གནད་འགག་རེད་བསམ་གྱི་འདུག་ད་ག་ནང་བཞིན་ད་རང་དབང་རེད་ལབ་དུས་ང་ཚོས་ད་ད་ལྟ་སྤྱི་ཚོགས་དྲ་རྒྱ་ཡིན་ནའི་རེད། ག་བ་ད་ག་བ་ཐོག་ནས་དེང་སང་ང་ཚོ་ད་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཡོད་དུས། རེད་བ། སྨྲ་བརྗོད་རང་དབང་འདི་ཐོག་ནས་དངོས་གནས་ཁོ་རང་། སྨྲ་བརྗོད་རང་དབང་འདི་དཔེ་གལ་ཆེན་པོ་རེད། དམངས་གཙོ་ནང་གི་དངོས་གནས་ཁོ་རང་སྨྲ་བརྗོད་རང་དབང་འདི་དགོས་རེད། མེད་དུ་མི་རུང་བ་ཅིག་རེད་དེ། སྨྲ་བརྗོད་རང་དབང་འདི་བེད་སྤྱོད་ཞིག་བཏང་དུས། འདི་བེད་སྤྱོད་བཏང་དུས་ངེད་ཀྱིས་གནས་ཚུལ་ཆ་ཚང་རྟོགས་པའི་ཐོག་ནས་བེད་སྤྱོད་བཏང་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་སྤྱིར་ཡོངས་ནས་གནས་ཚུལ་ཚང་མ་ཅིག་ཡག་པོ་བྱས་ནས་ཉན་ན། ཉམས་ཞིབ་ཡག་པོ་གནང་། རེད་བ། མགོ་ཡག་པོ་ཚོས་པའི་ཐོག་ནས། གནོན་ཤུགས་མེད་པའི་ཐོག་ནས། རེད་བ། དེ་འདྲས་བྱས་ནས་བེད་སྤྱོད་བཏང་ཐུབ་ན། ངས་ཡག་པོ་ཞིག་མཐོང་གི་འདུག་ཞུ་ཡ་ཡིན། རེད་བ། ད་ང་རང་ཚོ་སྤྱི་ཚོགས་ནང་ལ་ད་ལྟ་སྣེ་ཁྲིད་མཁན་འདི། ང་རང་ཚོ་བོད་མི་ད་སྒྲིག་འཛུགས་ཀྱི་སྣེ་ཁྲིད་མཁན་འདི་དཔེ་གནད་འགག་རེད། ད་ལྟ་ངེད་ལ་ངའི་ཕྱག་རོགས་གཅིག་གིས་ཞུས་པ་ནང་བཞིན། ང་རང་ཚོ་ད་ལྟ་བོད་པའི་གི་ད་ང་ཚོའི་འཐབ་རྩོད་འདི་ཛ་དྲག་པའི་གནས་སྟངས་ཅིག་སྒང་ད་བསྡད་བསྡད་པ་རེད། ད་ལོ་60ལྷག་ཅིག་ང་ཚོ་འདི་འདྲ་བཞིན་བཙན་བྱོལ་ནང་ལྷག་བསྡད་ཡོད་རེད་བ། འདིའི་སྒང་ལ་ད་གཙོ་བོ་བསམ་བློ་བཏང་འདི་གལ་ཆེན་པོ་ཡིན་པའི་ཐོག་ནས་རེད་བ། འདིའི་སྒང་ལ་ང་ཚོ་ཕྱག་ལས་གནང་མཁན་གྱི་མི་སྣ་ཅིག་འདུག་གས་མི་འདུག་གས་རེད་བ། གནང་ཐུབ་ས་རེད་པས། ང་རང་ཚོ་མི་གཅིག་རེ་རེ་ཡིན་ནའི་རེད་བ། ང་ཚོའི་གི་སོ་སོའི་གནས་སྟངས་དང་། སྤྱི་ཡོངས་ཀྱི་སྤྱི་པའི་ཐོག་ལ་ང་ཚོ་ག་རེ་བྱེད་ཐུབ་འདུག་དེ་འདྲའི་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གཙོ་བོ་དེ་དངོས་གནས་ཁོ་རང་ཆ་ཤས་ལེན་ཡ་དེ་རང་རེད། ད་ཡིན་ནའི་ཆ་ཤས་ལེན་དུས་སོ་སོའི་གི་བསམ་བློ་དེ་ད་དངོས་གནས་ཁོ་རང་རྒྱ་ཆེ་ས་ནས་བཏང་ཡ་དེ་དཔེ་གནད་འགག་རེད་ཤག་རྒྱ་ཆུང་ཆུང་མེད་པ་བྱས། གནས་ཚུལ་ག་འདྲས་བྱས་ནས་ཡག་པོ་བྱས་ནས་རྟོགས་ཡ། ད་དཔེར་ན་ཆ་བཞག་ན་དཔེ་མཚོན་འདྲ་བོ་ཅིག་བཞག་ནས། ད་ད་ལྟ་ངས་ཞུས་བསྡད་ཡ་དེ། ད་ལྟའི་ང་ཚོའི་བགྲོ་གླེང་མང་པོ་ཅིག་འགྲོ་གི་འདུག་སྤྱི་ཚོགས་ནང་ལ། སྤྱི་འཐུས་ཀྱི་ལས་ཡུན་འདི་སྐོར་ལ་རེད་བ། ལས་ཡུན་དེ་ལ་ད་ཅིག་ག་ལབ་དགོས་རེད། དུས་བཀག་ཅིག་བཟོ་དགོས་འདུག་ཞུ་ཡས་ཅིག་ཡོད་རེད་བ། དེ་ངེད་ཀྱིས་ཁས་ལེན་ཞུ་ཐུབ་ཀྱི་མི་འདུག་ག་ཅི་ན་དམངས་གཙོའི་སྤྱི་ཚོགས་ནང་ལ་མི་མང་གིས་བདམས་བཞག་པའི་གི་ད་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ལ་དམིགས་བསལ་གྱི་དེ་འདྲས་དུས་ཚོད་ཅིག་ཡོད་མ་རེད་ཞུ་ཡ་ཡིན། ཡིན་ནའི་གཙོ་བོ་ག་རེ་ཡོད་ལབ་ན་མི་མང་ལ་འགན་དེ་ཡོད་རེད་ད། མི་མང་གིས་གལ་སྲིད་སྤྱི་འཐུས་གཅིག་གིས་ད་ཕྱག་ལས་ཡག་པོ་མ་གནང་བ་དང་རེད་བ། གཅིག་ཕ་གིའི་རྐུབ་བཀྱག་འདི་སྒང་ལ་ད་བཞུགས་ནས་ད་ཏག་ཏག་ཅིག་མི་འདུག་བསམ་ན། མི་མང་གིས་འོས་མ་འཕེན་ཡ་འདི་མི་མང་གི་ད་འདི་ད་ཐོབ་ཐང་རེད་བ། ཐོབ་ཐང་དང་འགན་གཉིས་ཆ་རེད་བ། འདི་ཡག་པོ་ཅིག་འགྲུབ་དགོས་ཡ་འདི་དཔེ་གནད་འགག་རེད་བསམ་གྱི་འདུག་འདི་ཡའི་ཆ་ཤས་ལེན་པའི་ནང་ལ་ཚུད་ཡ་གཅིག་བྱས། ད་ག་ནང་བཞིན་ད་དམངས་གཙོ་ནང་ལ་དངོས་གནས་ཁོ་རང་དམངས་གཙོ་ལབ་དུས། སོ་སོའི་གི་རྣམ་དཔྱོད་དང་སོ་སོའི་གི་རང་དབང་དང་སོ་སོའི་ཐོབ་ཐང་བེད་སྤྱོད་བཏང་ནས་ ག་རེ་འགྲིག་འདུག་མི་འདུག་འདི་བཤད་ཆོག་ཡ་གི་ད་དངོས་གནས་ཁོ་རང་སྨྲ་བརྗོད་ཀྱི་རང་དབང་འདི་ཡོད་རེད་བ། རང་དབང་ཡོད་རེད་དེ། རང་དབང་ཡོད་པ་འདི་དངོས་གནས་ཁོ་རང་ཡག་པོ་བྱས་ནས་ཞིབ་འཇུག་བྱས་ཏེ། རེད་བ། གནས་ཚུལ་འདི་གཞི་འདུག་གས་མི་འདུག་གས། སྐྱོན་བརྗོད་བྱེད་ཡ་འདི་གལ་ཆེན་པོ་རེད། སྐྱོན་བརྗོད་གནང་དགོས་རེད་བསམ་གྱི་འདུག་རེད་བ། ཡིན་ནའི་སྐྱོན་བརྗོད་གནང་དུས་འདི་སྔོན་ལ་ཉམས་ཞིབ་འདི་ཡག་པོ་ཞིག་གནང་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ཁ་ཤས་ཀྱིས་སྐྱོན་བརྗོད་བྱས་ཡིན་ནའི་འདི་གི་གནད་དོན་འདི་མགོ་བཅད་མ་ཚོས་པའི་ཐོག་ནས་སྐྱོན་བརྗོད་གནང་གི་འདུག་ཨ། འདི་ཡང་ཆ་ཤས་ཀྱི་ཆ་ཤས་ལེན་རེད་དེ་ཆ་ཤས་འདི་འགན་འཁུར་བའི་ཐོག་ནས་ལེན་ཡོད་མ་རེད་བསམ་གྱི་འདུག་འདི་གཅིག་བསམ་བློ་གཏང་དགོས་ཡ་འདི་གལ་ཆེན་པོ་རེད་ཤག་ད་ག་ནང་བཞིན། ད་ལྟ་གཅིག་ངས་ག་རེ་དོ་སྣང་བྱུང་གི་འདུག་ལབ་ན། འོས་མི་ནང་ལ་ད། མི་མང་དང་འོས་མི་གཉིས་ཆ་ལ་འགན་ཡོད་རེད་ད། ད་དམངས་གཙོ་ལབ་དུས་འདི་ནང་ལ་མི་ཚང་མ་ཚུད་བསྡད་ཡོད་རེད་བ། མི་མང་། ཚོགས་པ། ལས་བྱེད། སྤྱི་འཐུས། སྲིད་སྐྱོང་། སུ་ཡིན་ནའི་ད། གསར་འགོད་པ་འདི་ཚོ་སུ་ཡིན་ནའི་ཚང་མ་འདི་ནང་ཚུད་བསྡད་དུས། ཚང་མས་ཀྱི་ག་རེ་བསམ་བློ་བཏང་དགོས་རེད་ལབ་ན་རེད་བ། ད་ག་འདྲས་བྱས་ནས་ད། སྐད་ཆ་འདི་ཚོ་ག་རེ་ཡིན་ནའི་ཅིག་དྲང་པོ་དྲང་བཞག་ཅིག་རེད་བ། ཁ་ཤས་ལ་ནི་ག་རེ་ངས་ག་རེ་ད་ཅིག་ནམ་རྒྱུན་མཚམས་མཚམས་དོ་སྣང་ག་རེ་ཡོང་གི་འདུག་ལབ་ན། སོ་སོ་ཞེ་པོ་ཅིག་དགའ་ན་མི་གཅིག་ལ་ད་འདི་ལ་འདི་གི་མེད་མ་བྱེད་པ་འདི་ཚོ་གིས་བྱས་པ་འདྲ་བོ་ཞིག་བཟོས། སོ་སོའི་སྣང་བ་མ་འགྲོ་ས་ཅིག་ན་ཁོས་བྱས་པ་འདི་ཚོ་གིས་མེད་པ་འདྲ་བོ་བཟོས་འབྱོར་བ། འདི་བཟོས་བསྡད་འདི་དམངས་གཙོ་གི་བཟང་སྤྱོད་ཐོག་ནས་འགྲོ་གི་མ་རེད་བསམ་གི་འདུག་འདི་ཏག་ཏག་ཅིག་བསྡད་དགོས་མ་རེད། ཆ་ཤས་ལེན་ཡ་འདི་ནོར་རེད་བསམ་གི་འདུག་ཆ་ཤས་ནོར་རྒྱུ་འདི་ལེན་གྱི་ཡོད་མ་རེད་བསམ་གི་འདུག་ད་ག་ནང་བཞིན་ད་ལྟའི་སྤྱི་ཚོགས་ནང་ལ་ཡང་འདི་འདྲས་ཅིག་གནང་གི་འདུག་ཨ། ད་དམིགས་བསལ་གྱི་འོས་མི་དེ་ཚོ་གིས་ཅིག་སོ་སོ་གི་ཅིག་ག་ལབ་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་ད་ང་ཁོ་ལས་དད་པ་མང་ང་ཡོད་མདོག་མདོག་གི་སྟོན་ཡ་གི་རྣམ་པ་ཞིག་འདུག་ཨ། འདི་ངས་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་བསམ་གྱི་འདུག་ང་རང་ཡིད་ཆེས་ག་ཡོད་ལབ་ན་བོད་པའི་རྩ་དོན་ལ་རྩ་དོན་སྒྲུབ་མཁན་གྱི་ད་འདི་ནང་ལ་ཕེབས་མཁན་མི་སྣ་སུ་ཡིན་ནའི་རེད་བ། ཚང་མ་ལོ་ད་སྐྱབས་མགོན་རིན་པོ་ཆེ་བླ་ན་མེད་པའི་དབུ་ཁྲིད་མ་བརྩི་མཁན་ངས་ཡོད་མ་རེད་བསམ་གྱི་འདུག་འདི་ནང་ལ་བླངས་བྱས་ར་ང་ལས་ཁོ་དད་པ་ཁོ་ལས་ང་དད་པ་ཆེ་ཡ་ཡོད་མདོག་མདོག་སྟོན་ནི། འདི་སོ་སོ་སོའི་གི་བཤད་སྟངས་དང་སྟོན་སྟངས་དང་བྱེད་སྟངས་རེད་མ་གཞི། ཚང་མ་ལ་ཡོད་རེད་བསམ་གྱི་འདུག་འདི་ངས་ཡིད་ཆེས་ཡོད་ཚང་མ། འདི་ཅིག་ངས་ཞུས་ན་བསམ་སོང་ར། ད་ལྟ་ཁ་ཤས་ཀྱིས་ཡང་འདི་འདྲའི་ཆབ་སྲིད་ནང་འདི་འདྲའི་ཅིག་ཆབ་སྲིད་ཐོག་ལ་བེད་སྤྱོད་བཏང་ཡ་གི་ཡང་ལམ་ཁ་ཅིག་ལ་འགྲོ་གི་འདུག་བསམ་གྱི་འདུག་ང་རང་གིས་འདི་འདྲའི་མཐོང་སྟངས་བྱེད་དུས། ཨ་ནི། ད་ད་ལྟ་ངས་འོས་མི་སྐོར་ལ་ཞུས་བསྡད་དུས་རེད་བ། ད་ང་ཚོ་དམངས་གཙོ་རེད། ད་དམངས་གཙོ་གསོལ་རས་གནང་རེད། སྐྱབས་མགོན་རིན་པོ་ཆེ་གིས་རྒྱ་ཆེན་པོ་ཐོག་ནས་དགོངས་པ་བཞེས་ནས། ད་ང་ཚོ་མ་འོངས་པ་གི་དངོས་གནས་ཁོ་རང་ལམ་ལུགས་མང་པོ་ཅིག་ཡོད་རེད་དེ། ལམ་ལུགས་འདི་ཚོ་ནང་ནས་ད་ཡག་ཤོས་འདྲ་བོ་འདི་དམངས་གཙོ་འདི་རེད་འདུག་ཐུགས་དགོངས་ནས་རེད་བ། ང་ཚོ་དམངས་གཙོའི་གི་ལམ་ལ་ཕེབས་དགོས་རེད་བ། དམངས་གཙོ་གི་ལམ་ལ་ཕེབས་ཀྱི་ཡོད་དུས་ང་ཚོ་ག་རེ་གལ་ཆེན་པོ་རེད་འདུག་ཞུས་ན། དམངས་གཙོ་ནང་ལ་འགན་འཁྱེར་མཁན་མི་དེ་ཚོ་གིས་རེད་བ། འགན་འཁྱེར་དགོས་འདུག་བསམ་གྱི་འདུག་ད་ང་འོས་མི་བྱས་ན་ང་འོས་མི་ཡིན་ན་ངས་ཀྱི་ག་རེ་རེད། ངས་ཀྱི་འགན་འཁྱེར་བའི་ཐོག་ནས་རེད་བ། ང་འདི་བྱེད་ཡ་ཡིན། ད་ངས་ཆ་ཤས་ལེན་གྱི་ཡོད། ཨ་ནི་ངས་ཀྱི་འཆར་སྣང་འདི་ཡིན། ངས་ཀྱི་འཆར་གཞི་འདི་ཡིན། ཨ་ནི་གལ་སྲིད་ང་འོས་མི་ཅིག་བདམས་པ་ཡིན་ན། ཨ་ནི་ངས་ཀྱི་འདི་འདྲས་འདི་འདྲས་བྱས་ནས་ངས་ཀྱི་ད་འདི་འདྲས་བྱས་ནས་གནད་དོན་འདི་འདྲས་འདི་འདྲས་སྒང་ལ་ལས་ཀ་བྱེད་ཐུབ་ས་རེད་ལབ་ཡ་འདི་དམངས་གཙོ་གི་ཆ་ཤས་ཅིག་རེད་བསམ་གྱི་འདུག་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དམངས་གཙོ་ལ་འགན་ཅིག་འཁྱེར་དགོས་རེད། ད་ག་ནང་བཞིན་ཕྱི་གསལ་ནང་གསལ་ཐོག་ནས་ཕྱག་ལས་གནང་དགོས་རེད། རེད་བ། འདི་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དངོས་གནས་ཁོ་རང་མཐའ་དོན་དེ་ལ་ངས་ག་རེ་ཞུ་དགོས་བསམ་སོང་ལབ་ན་རེད་བ། ང་ཚོའི་གི་ད་ད་ལྟ་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། བོད་མིའི་སྤྱི་ཚོགས་འདི་ཡིན་ནའི་རེད། ཚགས་ཚུད་པོ་དང་གཟི་བརྗིད་ལྡན་པ་དང་རེད་བ། དེ་འདྲས་ཅིག་གནང་ཐུབ་ན། འདི་ང་ཚོ་རྒྱ་མི་ལས་རྒྱ་དམར་ལས་བརྡ་ལན་ཡག་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་ང་ཚོས་ཀྱི་ད་དཔེ་དམངས་གཙོ་འདི་ཡིན་ནའི་ཚད་དང་ལྡན་པ་ཅིག་བྱེད་ཐུབ་ན་ལས་ཀ་ག་རེ་ཡིན་ནའི་སྤུས་དག་པོ་ཅིག་འདི་ང་ཚོ་རྒྱ་ནག་ལ་བརྡ་ལན་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་དུས། ངས་ཀྱི་ད་ལོ་18་ཡན་འདབ་ཀྱི་ཡོད་པའི་བོད་མི་རྣམ་པ་ཚང་མ་ལ་འབོད་སྐུལ་ག་རེ་ཞུ་གི་ཡིན་ཞུ་ན། རེད་བ། ཨ་ནི་རྣམ་པ་ཚོས་སོ་སོའི་འཆར་གཞི་ག་ལ་བར་ད་འདི་ནང་ལ་ཆ་ཤས་ལེན་ཡ་དེ་ཡག་པོ་བྱས་ནས་ལེན་རོགས་གནང་། སོ་སོ་སོའི་གི་རྣམ་དཔྱོད་དང་སོ་སོ་སོའི་གི་ཤེས་རབ། སོ་སོའི་གི་གོ་རྟོགས་ཡག་རུ་བཏང་བྱས་རེད་བ། ཨ་ནི་ཡིན་གཅིག་མིན་གཅིག་འོས་ཤོག་བླུག་ཡ་འདི་ཆ་ཤས་ཀྱི་གལ་ཆེ་ཤོས་ནས་གལ་ཆེ་ཤོས་གཅིག་ཆགས་ཀྱི་ཡོད་རེད། འོས་ཤོག་བླུག་རོགས་གནང་རེད་བ། ཨ་ནི་ད་འདི་སུ་ཐོབ་ཀྱི་ཡོད་ནས་ད་གིན་སྔོན་ལ་ཕྱག་གྲོགས་སྤྱི་འཐུས་ཅིག་ཞུས་པ་ནང་བཞིན་རེད་བ། མི་མང་གི་ཐོག་ནས་མི་མང་ང་གིས་སུ་ལ་བླུག་གི་ཡོད་ནས་ད་འདི་ལ་ང་ཚོས་ངོས་ལེན་བྱས་ནས་ཕེབས་ཡ་རེད། ད་ག་རང་ཅིག་ངས་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོག་ལ་མཐའ་མ་དེ་ལ་ནི་བོད་རྒྱལ་ལོ་དང་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།